ལས་ཆེན་ཐག་ཆོད་ལ་ཡིན་ཏེ། སློབ་ཕྲུག་མང་པོ་ཞིག་ཁྲིད་སླེབས་ཤག་སློབ་ཕྲུག་དེ་གའི་ག་ནས་ཡིན་ན། ད་དགེ་བཤེས་དམ་ཆོས་ལགས་ཀྱིས་དེ་འགྲེལ་བཤད་སྐྱོན་བཅུག་ཤག་ཁོང་ད་དབྱིན་ཇི་དང་ཧིན་དི་དང་ག་རེ་སྐྱོན་འོ་ཆོད་ན་ཉག་སུ་ཡོད་མ་རེད་ད། ཚད་དང་ལྡན་པ་ཞིག་ཡོད་ད། དགེ་བཤེས་དམ་ཆོས་ལགས། ངེད་ཀྱི་ཡུ་ཊུབ་ནང་ལ་འཇུས་ཡོད་ད། ག་ཕེལ་གཅིག་ལ་ད་ད། नंगे ही तो आए हो, नंगा ही तो जाना है। क्या झंडा गाड़ के जाओगे? चार दिन की जिंदगी है, खुश रहो भाई, खेलो कूदो फूलो। पीनी छोड़ दी। वाह, वाह। मैंने पीनी छोड़ दी, उसने कसम दिला के। वाह, वाह। मैंने पीनी छोड़ दी, उसने कसम दिला के, यारों ने फिर से पिला दी, उसकी कसम दिला के। ਹੁਣ ਕੀ ਕਰਾਂ ਮੈਂ? फंस गई। གཅིག་ལ་ད་ཁོ་ཚོ་ཤར་ག་ཕེལ་སྐྱོན་མང་པོ་རེད་ད། नजर नजर में हर नजर को एक नजर की तलाश है। नजर तो मिली, नजर तो मिली, मगर वो नजर नहीं मिली, जिस नजर की इस नजर को तलाश है। ད་कितना नजर हुआ रे? अब गिनो कितने नजर है। गणित में फेल हो गया। ཁྱེད་ཚོ་གྲངས་ཀ་རྒྱག་ལོ་དེ་ལྟ་ངེས་དེ་གས། मैंने पता है यार। ག་ཚོད་ན་ཚོད་བཞག་ཤག་ད་ངན་པ་དགོད་འཛོམས་ལ་སྤུ་གུ་དེ་ག་ལ་པི་ཛ་ཞིག་བཟོས་ཡིན། ད་པི་ཛ་དེ་བཟོས་ཚར་ར་རྣམ་པ་ཚོར་སྤྱན་འབུལ་ཞུ་ཡ་ཡིན། ཨོ་ཝན་ལ་བཟོས་མེད། ཀཱསྟ་ཨའི་རན་ལ་བཟོས་ཡིན། དེ་མཉེད་ནས་བཞག་ད། སྤྱིར་བཏང་གི་གེ་སི་སྒང་ལ་བཟོས་དེ་ང་རང་སྐྱིད་པོ་འགྲོ་ཞིག་འདུག་ད་དེ་ཀཱསྟ་ཨའི་རན་དེ་སྒང་ལ་ཅིག་བཟོས་ནས། རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུ་ར། ད་སྤུ་གུ་ལ་མགོ་སྐོར་རེ་པི་ཛ་དེ་ཚར་སོང་། ད་དེ་གས་དགའ་བོ་བྱེད་ཀྱི་ཡོད་མེད་ཅིག་ལྟའོ་ར། པི་ཛ། པི་ཛ་པར་ཊི། པི་ཛ་པར་ཊི། སུ་སུ་མཆོད་ཡིན་པས། པི་ཛ་སུ་སུ་མཆོད་ཡིན་པས། ཚང་ང་ཚང་མ་བཟོ་ད་ཤེས་ཀྱི། རེད། ང་ཡ་པི་ཛ་དང་ཨ་ནི་བར་གར། བར་གར་དེ་ཟེར་གྱི་ར། བར་གར་ད་ཟེར་དུས་ནམ་རྒྱུན་བར་གར་ཨེ་འདི་མ་བཏང་ང་ནམ་རྒྱུན་བར་གར་དེ་བར་གར་བྷི་རེཌ་ཅིག་བཞག་ར། དེ་སེ་ལེཌ། ཊོ་མེ་ཊོ། ཆིབ་སི། སེ་ལེཌ་ཊོ་མེ་ཊོ། མེ་ཡོ་ནེ་སི་ནི་སི་ཞེས། མེ་ཡོ་ནེ་སི། མེ་ཡོ་ནེ་སི་ཡང་ཏིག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 ་ད་ལྟ་རྗེས་ལ་ག་ད་འདི་ཏུ་ཀེ་འདི་ཀུན་ནས་ཅི་ད་བྲིས་འདི་གོ་དོ། ཏུ་ཀེ་བྲིས་འདི་གོ། ཝའོ། སྨིན་གྲོལ་བཟོས་ཤིང་གི། ཁ་ལག་ག་བཟོས་ཤིང་གི། སྨིན་གྲོལ་བཟོས་ཤིང་ལབ་ན་བཟོས་ར། ག་བཟོས་ཤིང་། ཞལ་ལག་བཟོས། ག་བཟོས། སྨིན་གྲོལ། ད་སྤུ་གུ་གཅིག་སྤུ་གུ་གཉིས་སྤུ་གུ་གསུམ་སྤུ་གུ་བཞི་སྤུ་གུ་ལྔ་སྤུ་གུ་དྲུག་ཚུལ་ཁྲིམས་ལགས། ཚུལ་ཁྲིམས་ལགས། ག་ཅོ་ཅོ་ཁྱེད་ཚོས་ག་རེ་ལབ་སོང་། ཅོ་ཅོ་ཁྱེད་ཚོས་ག་རེ་ལབ་སོང་། དེ་ལ་བརྒྱད་འདུག་ང་བྱིང་ཐང་ལབ་ཡིན། དེ་ལ་བརྒྱད་འདུག་དང་པོ་ཨེ་འདྲ་བྱས་ར། ཨེ་འདྲ་བྱས་ར། ཨེ་འདྲ་བྱས་ར། ཨེ་བྱིང་ང་ར། ཇི་ད་ཚུལ་ཁྲིམས་ག་འདི། ཅོ་ཅོ་ཁྱེད་ཚོས་ག་འདི་ལབ་སོང་། ཅོ་ཅོ་ཁྱེད་ཇི་ད། མར་རྒན་ཤོས་གོ་རིམ། ཆེ་ནི་ཆུང་རུ་ཆུང་རུ། ཆེ་ནི་ཆུང་རུ། ཨ་ཅེ་སྨིན་གྲོལ། ད་ཁྱེད་ཚེ། ཁྱེད་ཚེ་ལ། ང་། སུ་ཆེ་རེད། འཕྲིན་ལས། མ་རེད་དེ་འཕྲིན་ལས་རྒན་པར། ད་ལྟ་ཏིས་ཀོ། ཨ་ནི། ཕ་ཡུམ། ཕ་ཡུམ། ལ། ཨ་ནི་ཚུལ་ཁྲིམས་ལ། ཚུལ་ཁྲིམས་ལ་ཡོད་རེད། ཚུལ་ཁྲིམས་ལ་ཡོད་རེད། ཚུལ་ཁྲིམས་དང་པོ་སྟོན་ད། ཚུལ་ཁྲིམས་པི་ཙ་ཆེ་ཡིན་པས། སྟོན་ད། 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 ད་ཞིམ་པོ་ཞིམ་པོ་ང་སྒོ་ནས་གཅིག་བཟོས་ཀྱིན་ད་ལོ། ཞིམ་པོ་དེ་ལྟ་ད་ཚུལ་ཁྲིམས་ལ་ལྟ་ད་ཚུལ་ཁྲིམས་ཧ་གོ། བསྟན་ཆོས་ལ། ཊྲའི་བྱོས་ད་ཞིམ་པོ་ཆགས་འདུག་ཝ། ལྷ་ཡུམ་ལ་ཞིམ་པོ་དེ། ཚུལ་ཁྲིམས་ཞིམ་པོ་འདུག་ཚུལ་ཁྲིམས་དེ་ད་དང་པོ་དེ། ཞིམ་པོ་དེ། འཕྲིན་ལས་ལ་ཞིམ་པོ་དེ་འཕྲིན་ལས་འཕྲིན་ལས། ད་འདི་པི་ཙ་འདི་བེ་ཟིལ་པི་ཙ་བཟོས་ཀྱི་ཡོད། ཆིས་བེ་ཟིལ་པི་ཙ། ད་སྤུ་གུ་དེ་གས་དགའ་གི་ཡོད་མེད་ལྟ་ཡ་ཡིན་ད། འདི་པི་ཙ་གསུམ་པ་དེ་ཡིན། ད་འདི་སྤུ་གུ་དེ་གས་པི་ཙ་གསུམ་ཟ་ར་ད། ཨོ་ད་པི་ཙ་གསུམ་པ། ཕའི་ནལ་པི་ཙ། ཨ་བ། ཨ་ཏི། ལེ་ལེ། ཨ་ཆུ་འཛོམས་གཅིག་རེད། ཏེ་དགུན་ཁ། དགུན་ཁ་དང་མེ་ཏོག་དེ་སྙིང་རྗེ་ཞུ་ཞིག་སྐྱེས་ད། Christmas cactus flower ད། ད་ཐེའུ་གང་ཚ་བཏབ་ཤག་དེའི་ཆ་ཚང་། ད་དེའི་ཆ་ཚང་ཞིག་སྐྱེས་ར་སྙིང་རྗེ་ཞུ་ཞུ་ད་རྣམ་པ་ཚོ་ལ་མཇལ་ཆེན་པོ་ཞུའོ། མེ་ཏོག་དཀར་པོ་དེ་ཡག་པོ་ཞུ་ཞིག་སྐྱེས་ཤག་ད་ལོ་དེ་ཡག་པོ་ཡོད་ཡིན་ས་ད། Gang, बच्चे gang, बच्चे gang. ཨོ་དེ་ནས་འགྲོ། པད་མ་ཐང་ལམ་ཁ་དེ་ནས་འགྲོ། གཞན་པ་ཊེ་ཕིག་ཞུ་ཅུར། ཁྱེད་ཚོ་ལ། ཨོ་པ་ལུམ་ཅ། ཨ་ན་ཤི་མེ་ག་ད་ལྟ་ཨ་ན་ཤི་མེ་ག་ལ་ཡ་ཞོ། དེ་ཁ་ར་བྷི་རེག་ཕ་སི་ཡག་པོ་འདུག་ལ་སོ། ཕོར་སི་ཛན་ལ། བྷི་རེག་ཕ་སི་ཡག་པོ་འདུག་ལ་སོ། ང་མང་པོ་ཞིག་ལ་སོང་། ད་ལྟ་མི་ཏག་ཏག་ཞིག་ངོ་སུམ་ཞལ་ལག་དཔེ་ཡག་པོ་ཞིག་ཟེར། མི་བེད་ཏག་ཏག་ཤག་ཞལ་ལག་ཆོག་ག་བོད་ཡོད་ན་ཕོར་སི་ཛན་ལ་ཞལ་ལག་ཡག་པོ་འདུག་ལ་སོ། རིག་འཛིན་བཀྲ་ཤིས་ལེ། རིག་འཛིན་གྱི་ཁྲོམ་ས་དེ་ཡོད་ད་ཡང་ཅ་ལག་ཉོ་ག་ཡོད་ན། ཤོལ་དང་ཞྭ་མོ་དང་ར། ད་ང་ཚོ་མེག་ལོ་རྙིང་པ་མེག་ལོ་རྙིང་པ་གཅིག་པ་རེད་ད་ང་ཚོ། ང་ཚོ་གཙུག་ལག་ལམ་ཁ་ནས་མ་འགྲོ་ལོ། གཙུག་ལག་ལམ་ཁ་དེ་པ། མོ་ཊ་མང་དྲགས་ནས་ཐར་གྱི་མི་འདུག་ད་ང་ཚོ་དེ་ནས་ཡར་འགྲོ། ཨོ་བ་ཅེ་གེང་། མ་འོངས་བོད་ཀྱི་གསན་གཟིགས་རྣམ་པ་ཕེབས་རོགས་གནང་། ཁྱེད་ཚོ་ལ། ད་ག་མ་རེད། རྐང་པ། ཁྱེད་ཚོ་ལ། རྐང་པ་ཆེན་པོ་ཆགས་མ་ཆགས་ག་མ་རེད། སློབ་སྦྱོང་ཡག་པོ་སྦྱང་ཡ་ད་ལོ། ལྗིད་ཚད་ལ་ད་ལྗིད་ཚད། ད་ལོ་མིག་ལྟ། གློག་རྒྱག་གི་རེད་ད། གློག་རྒྱག་སྲིད་རེད་ད། མོ་ཊ་ལི་དེ་ད་མོ་ཊ་མོ་ཊ། མོ་ཊ་ལི་དེ་ད། ལྟ་ད་གནམ་ལ་ལྟ་ད། གན་གི་བྱི་རིལ་གཅིག་གི་ཚོན་ཁྲ་ཞིག་སྤྲད་སོང་། སྨྱུ་གུ་དང་མི་རྒན་པ་ཡིན་ན་ཡང་ཁྱེད་ཚོ། དེ་ཚོ་སྐད་ཆ་ལ་སྐད་ཆ་བཟོ་ཡ་ཆེ་མི་འདུག་ཨ་ཅེ་མི་འགྲོ་ཨབ་ཏོ་ལབ་རྒྱུ་ཡ། ཁྱེད་ཚོ་ལ་ཤེས་ཀྱི་ཡོད། ཨབ་ཏོ་ཤེས་ཀྱི་ཡོད། ཨ་ལེ། རེད། ད་ཁྱེད་ཚོ་ལ་ཨ་ལེ་སོ་སོ་རྩེ་བོ་ར་ཁྱེད། སུམ་ཅུ་ཟེར་འོ། དཔེ་ཡག་པོ། ཏེ་ཕ་དེ་ཤི་ཏེ་ཕ་དེ་ཤི། ང་ཨའི་དེ་ཤི། ང་གོ་གོ་མ་པོ་བ་ཅི་ཙེ། ད་ཕེབས་ཤོག་ནག་པོ་ཆགས་འགྲོ་ད། ནག་པོ་ཆགས་ན་ཡང་དོམ་ཐུག་ན་ཧའོ་མེད་ད། ད་ཁོ་གཉིས་ད་སྨོན་ལམ་ཞུ་ཞིག་རྒྱ་དེར་ཟེར་ད། སྨོན་ལམ་ག་རེ་ང་རྔན་པ་རག་པ་ཤོག་ང་ཅོག་ལེ་རག་པ་ཤོག་ང་མ་ ལ་སྨོན་ལམ་ག་རེ་རྒྱག་ཡིན་པས། མི་དང་སེམས་ཅན་ཚང་མ་དཀའ་ངལ། མི་དང་སེམས་ཅན་དཀའ་ངལ་ཚང་མ་སེལ་བར་ཤོག་ཨ་ནི་ལ། ཧ་རེ། གོང་ས་མཆོག་གི་བཞེད་དོན་ཚང་མ་ལྷུན་གྱིས་འགྲུབ་པར་ཤོག་དཔེ་ཡག་པོ། ང་རང་སློབ་སྦྱོང་ཡག་པོ་སྦྱང་གི་མི་ཡག་པོ་བྱེད་ཀྱི་ལ་ནི། འོ་དེ་སྨོན་ལམ་རྒྱག་འོར་ད། འོ་དེ་མཇུག་མ་སྨོན་ལམ་རྒྱག་ལོ། ཁྱེད་ཚོ་ལ། དེ་ཁྱེད་ཚོ་ལ། ང་སློབ་སྦྱོང་ཡག་པོ་བྱེད་ཀྱི་ང་མི་ཡག་པོ་བྱེད་ཀྱི་ལ་ནི། སྨོན་ལམ་རྒྱག་འོར་ད། ཤ་ཤ་ད། ཤ་ཚ་བ་འཇར་ཛི་རུ། རྐང་པ་ཁ་ས་ཁ་ཅི་ལ་ན་འདི། ཨ་ནེ་འོ་འབད་འཇར་གུ་འདུག་ད། ཨ་མ་དེ་དེ་ཤིང་ཏོག་དེ་ནས་རེད་ད། ཤིང་ཏོག་ཡ་གི་ཤིང་ཏོག་ཞིག་ཏོ། བའི་ལ་བའི། མི་བའི་ལ་ངེས་མི་འདེ། 2026། ཇེ་ཇུ། ག་བ་འགྲོ་ན་ཚ་ཁར་ཞིག་ད། ད་ཚ་ཁ་སི་ནང་ད་ཚ་ཁ་འདྲ་རེད། སྤྱི་བཏང་གི་ལོང་ཝི་ཀེན་ཁེལ་འདུག་ཁྲིས་མཱས་དང་དེ་ཚོ་འཛོམས་བྱས། ང་ཚོ་ད་རེས་ངན་པ་དགུ་འཛོམས་བྱས། སང་ཉིན་བཟང་པོ་བཅུ་འཛོམས་བྱས། གུང་སེང་དུས་རིང་པོ་འགྲོ་ཞིག་ད། लेकिन मेरे को मजा आया, मैं इतने बड़े कमरे में अकेला खड़ा था, सोया। ས་ཚང་མ་ཚ་ཁར་ཤ་ད་ད། संभाल नहीं सकती ना। अच्छा, आंटी तुम भी। ད་ཚ་ཁ་ལ་ཐར་མ་ཐར་རེད།